ཡ། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་དེ་རིང་ངས་ཡང་ག་རེ་སྐོར་ལ་ཡ་སྐད་བཤད་དགོས་ཟེར་ནས་ཞུས་པ་ཡིན་ན། ད་དེ་རིང་ངས་བཤད་ཀྱི་ད་བརྗོད་གཞི་ཟེར་ན་ད་དོན་དག་འདྲ་བོ་འདི་ཨ་མའི་དུས་ཆེན་ཟེར་དེ་སྐོར་ལ་ཞུ་ཡ་ཡིན། Mother's Day ཟེར་རོ། Happy Mother's Day དེ་སྐོར་ལ་ཞུ་ཡ་ཡིན། ང་ལ་ཡ་མི་གཅིག་གིས་དྲི་བ་བཏང་སོང་། ད་ཨ་མའི་དུས་ཆེན་ཟེར་ཡ་དེ་ག་འདྲས་ཕྱིན་ཆགས་པ་རེད་ཟེར་ནས་དྲི་བ་ཞིག་བཏང་སོང་ར། འདི་ཡང་གནད་འགག་ཚ་བོ་འདྲ་ཞིག་མཐོང་སོང་། འདིའི་སྐོར་ལ་ཡ་ངོ་སྤྲོད་བཟོ་འདྲ་ཞིག་བིགས་ཅིག་ཞུས་ན་བསམས་སོང་། ད་ཨ་མའི་དུས་ཆེན་ཟེར་ཡ་དེ་སྤྱིར་བཏང་བྱུང་ས་འདྲ་བོ་དེ་ཨ་རི་ནས་བྱུང་བ་རེད་ཤག་ཨ་ནི་ཨ་རིའི་ནང་ལོགས་ལ་ཡ་བུད་མེད་ཅིག་མོ་རང་གི་མཚན་ལ་ཡ་ཨེ་ན་ཇར་ཝིས་ཟེར་བྱུང་བ་རེད་ཤག་ད་མོ་རང་ཨ་ནི་སྤྱིར་བཏང་ནས་མོ་རང་ཨ་མ་ལ་བརྩེ་བོ་ཞེ་པོ་ཅིག་ཡོད་པ་བྱས། ད་ནང་བཞིན་མོ་རང་མི་ཚེ་གང་པོ་ཕ་མ་དང་སྤུ་གུ། དམིགས་བསལ་གྱི་ཨ་མ་དང་སྤུ་གུ་གི་འཕྲོད་བསྟེན་གྱི་སྐོར་ལ་ཡ་ཨ་ནི་ལས་ཀ་བྱེད་ཡ་དང་ལས་འགུལ་སྤེལ་ཡ་ལ་སོགས་པ་འདི་འདྲའི་སྐོར་ལ་ཡ་ཕྱག་ལས་གནང་བསྡད་པ་ཅིག་འོ་འདི་འདྲའི་ཆགས་བསྡད་འདུག་ཞུ་ཡ་ཡིན། མོ་རང་ཨ་ནི་ཨ་མ་ལགས་ད་ག་ལ་དགོངས་པ་རྫོགས། ཨ་ནི་ཨ་མ་གྲོངས་ཚར་བའི་རྗེས་ལ་ཡ་ད་མོ་རང་ཨ་མ་ལ་ནམ་རྒྱུན་ནས་ཞེ་པོ་བརྩེ་པོ་ཡོད་པ་ཡིན་ཙང་། ཨ་ནི་ཨ་མའི་གི་ད་དྲན་རྟེན་གྱི་ཆེད་དུ་ལ་ཡ་ཨ་ནི་ཨ་མའི་དུས་ཆེན་ཟེར་ཡ་ཅིག་ཨ་ནི་སྲུང་བརྩི་བྱེད་དགོས་འདུག་ཟེར་ནས་ཨ་ནི་མོས་ཀྱིས་འདུག་ཟེར་ནས་འགོ་བཙུགས་པ་རེད་ཤག་ཨ་ནི་འདི་ཡང་མོས་ཀྱིས་ལས་འགུལ་སྤེལ། ད་མི་མང་ནང་ལོགས་ལ་ཡ་ཨ་མའི་དུས་ཆེན་ཟེར་ཡ་དགོས་འདུག་ཟེར་ཡ་གི་ལས་འགུལ་སྤེལ་ཡ་ཅིག་འགོ་བཙུགས་ཤག་ད་འདི་ཨ་རི་གི་ས་ཆ་ཝེསྟ་ཝར་ཇི་ནི་ཡ་ཟེར་ཡ་གི་ས་ཆ་འདི་ནས་ཨ་ནི་འགོ་བཙུགས་ཤག་ད་འདི་ནས་འགོ་བཙུགས་ནས་ཨ་ནི་མོས་ཀྱིས་ཨ་རི་གི་ས་ཆ་ཁག་མང་པོ་ཅིག་ལ་ཡ་འདི་ལས་འགུལ་འདི་སྤེལ་བ་ཡིན་ས་རེད། ཨ་ནི་ཕྱིས་སུ་ཨ་ནི་ཨ་རི་གི་སྲིད་འཛིན་ཕལ་ཆེར་སྲིད་འཛིན་28པ་དེ་ཡིན་ས་རེད། ཁོ་རང་གི་མཚན་ལ་ཡ་ཝུཌ་རོ་ཝིལ་སན་ཟེར་ཅིག་ཁོ་རང་གིས་ཨ་ནི་ད་ཨེ་ན་ཇར་ཝིས་ཀྱིས་ད་ལས་འགུལ་སྤེལ་བསྡད་བཞག་རྒྱུ་འདི་ད་ཨ་མའི་ག་ལ་བ་རེད། ཨ་མའི་དུས་ཆེན་ཟེར་ཡ་དེ་སྲུང་བརྩི་བྱེད་དགོས་འདུག་ཟེར་ནས་ད་ཨ་རི་གི་ཨ་ནི་ག་ལ་གྲོས་ཚོགས་ནང་གཏན་འབེབས་བཟོ་འདྲ་ཅིག་གནང་བྱས། ཨ་ནི་ས་ཡིག་བསྐྱོན་བྱས་འདུག་ཟེར་ནས་ད་ཨ་མའི་དུས་ཆེན་ཟེར་ཡ་དེ་སྲུང་བརྩི་བྱས་ཏེ་འདུག་ཟེར་ནས་ཆགས་པ་རེད་ཞེས་ཞུ་ཡ་ཡིན། ད་སྲུང་བརྩི་བྱེད་ཀྱི་དུས་ཚོད་དེ་ག་བ་ལ་འཁེལ་གྱི་ཡོད་རེད་ཟེར་ལབ་པ་ཡིན་ན། ག་དུས་ཡིན་ན་ཡང་སྤྱི་ཟླ་5པ་གི་རེས་གཟའ་ཉི་མ། གཟའ་ཉི་མ་གཉིས་པ་དེ་ལ་ག་དུས་ཡིན་ན་ཨ་མའི་དུས་ཆེན་ཟེར་ཡ་དེ་སྲུང་བརྩི་བྱེད་ཡ་དེ་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། ད་ད་ལོ་2025ལ་ཡ་ཨ་ནི་སྤྱི་ཟླ་5པའི་གི་རེས་གཟའ་ཉི་མ་གཉིས་པ་དེ་ག་དུས་འཁེལ་རེད་ལབ་ན། ཨ་ནི་སྤྱི་ཟླ་5པའི་གི་ཏ་རིག་ཟེར་བ་རེད། ད་ཕྱི་ཚེས་ཟེར་བ་རེད། ཕྱི་ཚེས་11ཉིན་མོ་དེ་ལ་འཁེལ་ཡོད་རེད་ཅེས་ཞུ་ཡ་ཡིན། ས་འདི་འདྲ་ཡིན་དུས་ཙམ་པ་ལ་ཨ་ནི་མ་འོངས་པ་ལ་ཡ་ཡིན་གཅིག་མིན་གཅིག་ཨ་ནི་ཏ་རིག་ཟེར་ན་འདྲ་ཕྱི་ཚེས་11ལ་འཁེལ་གྱི་རེད་ཟེར་ན་འཁེལ་བའི་ངེས་པ་ཡོད་མ་རེད། ཡིན་ནའི་འདི་ག་འདྲས་ལྟ་དགོས་རེད་ཟེར་ལབ་ན། ག་ལབ་དགོས་རེད། ཕྱི་ཟླ་5པའི་གི་གཟའ་ཉི་མ་གཉིས་པ་དེ། རེས་གཟའ་ཉི་མ་གཉིས་པ་དེ་ཨ་ནི་བརྩི་དགོས་ཀྱི་རེད་ཟེར་ནས་འོ་འདི་ཞུ་ཡ་ཡིན། སྤྱིར་བཏང་ནི་ཨེ་ན་ཇར་ཝིས་ཀྱིས་ཨ་ནི་ཨ་མའི་དུས་ཆེན་ཟེར་ཡ་འདི་ད་ལས་འགུལ་མ་སྤེལ་སྔོན་ལ་ཡ་ཨ་ནི་སྤྱིར་བཏང་གི་ཡེ་ཤུ་གི་ཆོས་ལུགས་ནང་ལོགས་ལ་ཡ་ཨ་ནི་ཨ་མ་ལ་ཡ་ཅིག་ཨ་མའི་གི་བཀའ་དྲིན་རྗེས་དྲན་བྱེད་ཡ་གི་ཉིན་མོ་ཟེར་ཡ་འདི་འདྲའི་སྤྱིར་བཏང་སྲུང་བརྩི་བྱེད་ཡ་གི་ལུགས་སྲོལ་ཅིག་ཡོད་ས་རེད། འདི་ཡ་དར་ཁྱབ་ཆེན་པོ་ཞེ་དྲག་ཡོད་ས་མ་རེད་བ། ད་ཨེ་ན་ཇར་ཝིས་ཀྱིས་ད་ལས་འགུལ་འདི་སྤེལ་བ་ལ་བརྟེན་ནས་ད་ལྟ་འཛམ་བུ་གླིང་ཁྱོན་ཡོངས་ལ་ཡ་ཨ་མའི་དུས་ཆེན་ཟེར་ཡ་གི་ཉིན་མོ་འདི་ཆགས་སྟངས་འདྲ་བོ་འདི་འདི་འདྲ་བྱས་ནས་ཆགས་པ་རེད་ཅེས་ཞུ་ཡ་ཡིན། ད་ག་ཡིན། ཐུགས་རྗེ་གནང་།